མཚམས་ཞུ་སོང་པ་ངེས་པར་དུ་ཐུན་བཞི་ནི་འགྲོ་དགོས་ཀྱི་རེད། ཐུན་བཞི། ཨ་ནི་ཐུན་དང་པོ་སྐབས་སུ་ཨ་ནི་རི་རྩེ་ལ་ཉི་མ་ཤར་བ་དང་ལག་པའི་རི་མོ་ས་ལ་མ་ཟག་བར་དུ་ཐུན་འགྲོ་དགོས་འདི་གཅིག་ང་མགོ་ཐོག་ཏུ་ང་ཚོ་འདི་ཏག་ཏག་འདི་གྱོན་ལ་ཁྱེད་ཡང་ཐུན་འདི་གཅིག་ཐུན་དྲུག་ཟེར་ཅེས་ཡོང་གི་ཡོད་མ་རེད། ཐུན་དྲུག་བླ་མའི་རྣལ་འབྱོར་ཐུན་དྲུག་ད་དེ་ནས་ད་ལྟ་ལྗགས་བསྙེན་ཞུ་བའི་སྐབས་ལ་ཐུན་བཞི་ཟེར་ཅེས་ཡོང་གི་འདུག་ཨང་། ཁོ་གནད་ཆེན་པོ་ཡིན། དཔེར་ན་ཉི་མ་རི་རྩེར་ཤར་བའི་ཁ་ཐུག་དང་། ཉི་མ་ལ་ལ་ཐད་ཀ་ལ་ལ་དེ་ཏིང་ངེ་འཛིན་འཇིག་པའི་དུས་ཡིན། ཨ་ནི་ཉིན་ཕྱེད་མཚན་ཕྱེད་དེ་ཡང་ཏིང་ངེ་འཛིན་འཇིག་པའི་དུས་ཡིན། འོ་ཏིང་ངེ་འཛིན་འཇིག་པའི་དུས་དང་མ་ཁེལ་བ། འོ་དེ་ཚེ་དེ་ཏག་ཏག་ཐུན་བཞི་བྱས་ན་དེ་ཏག་ཏག་འགྲོ་གི་ཡོད། ཨ་ནི་རབ་ཏུ་བྱུང་བ་ཅིག་ཡིན་པའི་ཆ་ནས་ཨ་ནི་དགོང་ཇ་ཏག་ཏག་གནང་ཡག་གི་ཨ་ནི་ཉིན་གུང་གསོལ་ཚིགས་མཆོད་ཡག་གི་དུས་དེ་ཏག་ཏག་ཅིག་འཁེལ་གྱི་ཡོད། དེ་འདྲའི་ཅིག་གི་འདུལ་བ་འཛིན་པའི་འདུལ་བའི་འགྲོ་སྟངས་ཆ་ནས་དང་ཏིང་ངེ་འཛིན་འཇིག་པའི་དུས་དང་མ་ཁེལ་བ་དང་དེ་འདྲའི་ཐོག་ནས་ཐུན་བཞི་དེ་འདྲ་ཡིན། ད་འོ་ན་བསྙེན་པ་སྐྱེལ་བ་ལ་ངེས་པ་ཅན་དུ་ཐུན་བཞི་ཡིན་གཅིག་བྱེད་དགོས་རེད་ཟེར་ན་དེ་འདྲའི་མིན་པ་ཡིན་པ་རེད། ཐུན་གཉིས་བྱེད་པ་ཡོང་གི་ཡོད་ཡིན་པ་རེད། ཐུན་གསུམ་བྱེད་པ་ཡོང་གི་ཡོད་ཡིན་པ་རེད། འུ་ཐུག་ན་ཐུན་རེ་རེ་བྱེད་པ་ཡང་ཡོང་གི་ཡོད་ཡིན་པ་རེད། ཨོ་ད་དེ་འདྲའི་ཅིག་རེད་ད། སྐབས་རེ་ཞལ་འདོན་རྒྱས་པོ་ཞེ་པོ་དེ་འདྲ་ཡོང་གི་འདུག་བ། ཨོ་ད་དེ་ཚོ་ལ་ཡ་མི་བསམ་ཏོག་ཙམ་གནང་ཡ་ཅིག་ཡིན་པ་རེད་བསམ་བསམ་འདྲ་ཅིག་འདུག་ཨོ། དེ་ཅིག་ཞུས་ན་ག་འདྲ་ཡོད་འགྲོ། ཨོ། ནམ་རྒྱུན་སྤྱི་བཏང་ལ་ཨེ་ནི་སྒྲུབ་པ་པོ་རང་ཉིད་ལུས་པོ་བདེ་མ་བདེ་ཡོང་གི་རེད། གྲོད་ཁོག་བཤལ་བ་ཡོང་གི་རེད། ཆབ་གསང་བྲོ་བ་ཡོང་གི་རེད། དེ་འདྲའི་སྐབས་ལ་ཡ་ཨེ་ནི་ཐུན་གྱི་སྐབས་ལ་ཡ་དེ་འདྲའི་གི་ཛ་དྲག་གི་གནས་ཚུལ་བྱུང་ན་ག་རེ་བྱེད་དགོས་རེད་ཟེར་ཡིན་དུས་ཨེ་ནི་དེའི་བོགས་འདོན་ཚོད་དུ་དེ་ལ་ཨེ་ནི། རང་ཉིད་གཙོ་བོ་ལ་ཡང་ཨེ་ནི་བཟླས་པ་བསགས་བཞིན་པའི་ནང་ནས་ཨེ་ནི་མར་མེ་གཅིག་ལ་གཉིས་གཅིག་གི་ཚུལ་དུ་ཕར་སྤྲོས་བྱས། དེ་ནས་ཨེ་ནི་ཆབ་གསང་བཏང་འགྲོ་དགོས་ཀྱི་ཡོད་ན་ཕར་ཕྱིན། དེའི་རིང་དེ་ལ་ཡང་ཨེ་ནི་ངག་གི་ཅིག་གཏམ་སྨྲ་བ་ལ་སོགས་དེ་འདྲ་མེད་པ་བྱས། ཨེ་ནི་ཕྲེང་བ་དེ་དེ་ག་དཔེ་ཆ་འགའ་ཤས་ན་རྡོ་རྗེ་མདུད་པ་བརྒྱབ་ཟེར་ཡོད་རེད། ཨེ་ནི་ག་དེ་ཡིན་ན་ཡང་དེ་བྱས་ཨོ་འདུག་བྱས་ནས་ཆབ་གསང་ཕེབས། ཨེ་ནི་ཆབ་གསང་ཕེབས་ནས་ཡར་འབྱོར་ཚར་ད་ཨེ་ནི་གདན་གྱི་དེ་གང་བསྡད་ནས་གཙོ་བོ་དང་ངོ་བོ་དབྱེར་མེད་དུ་གྱུར་པའི་མོས་པ་བྱས། ཨེ་ནི་དེ་ནས་ངག་འོད་དུ་མ་བསགས། ཨོ་དེ་འདྲ་ཅིག་ད་དེ་འདྲ་ཅིག་ད་འགག་རྩ་ཐོག་ལ་སྐབས་ལ་དེ་འདྲ་ཅིག་གསུང་དགོས་ཀྱི་རེད་ལ་དེ་གསུང་བཞག་ཡོད་རེད་པ། དཔེ་ཆ་ནང་ཡོད་རེད་པ། ཨོ་དེ་འདྲ་ཅིག་རེད། དེ་འདྲ་ཡིན་དུས་དཔེར་ན་གསང་བ་འདུས་པ་ལྟ་བུ་ཅིག་ལ་ཡིན་ན། ཞོགས་ཀས་ནི་དེ་ནས་ཆོ་ག་རྒྱས་པ་དེ་བཏང་རྗེས་དེ་ནས་དེ་ཐུན་གཅིག་གམ་དེ་ནས་མར་འགྲོ་ཐུབ་ཡ་དེ་ཧ་ལམ་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་དུས་བཟླས་པ་དེ་བར་དུ་མར་ཕེབས། ཨེ་ནི་སྐུ་བསང་ཅིག་ཡིན་ན་དེ་ནས་ཡར་ཕེབས་ནས་དེ་ནས་སྔགས་ཅིག་བསགས་ན་ཡིན་ན་དེ་ནས་ཡག་པོ་ཡོང་གི་རེད་བསམ་བསམ་རེད། དེ་འདྲ་འདུག་ཡང་སྐབས་རེ་སྐབས་རེ་ཡང་དེ་འདྲའི་གི་གནས་སྟངས་ཀྱི་བབ་ལ་བསྟུན་ནས་གནང་དགོས་ཡ་ཅིག་དེ་འདྲའི་ཡོང་གི་ཡོད་ཡིན་པ་རེད། ཨེ་ནི་ཡང་བྲེལ་བ་ཚ་ལོས་དང་སྔགས་ཀྱི་འགྲོ་ཡ་མང་ལོས་དང་དེ་འདྲའི་གི་ཐོག་ལ་ཨེ་ནི་ཅིག་ཐུན་གསུམ་བྱེད་ཡ་ཁ་འདོན་མང་པོ་ཡོད་པ་ཡིན་ན་ཐུན་གཅིག་དེ་ཁ་འདོན་གྱི་ཐུན་ལ་བཏང་ཡ་རེད། ཨོ་དེ་འདྲའི་དེ་འདྲའི་ཟེར་ཐུན་གསུམ་ཐུན་ཐ་མ་དེ་ཐུན་གསུམ་པ་ལ་ཆ་བཞག་ནས་ཐུན་ཐ་མའི་གཏོར་མ་དེ་ཐུན་གསུམ་པ་ལ་གཏོར་མ་ཕུལ་བྱས་ཨེ་ནི་དེ་ནས་དགོང་ཐུན་དང་ཡང་སོ་སོ་ཁ་འདོན་དེ་དེ་ཨེ་ནི་སོང་བ་དེ་དོན་ངོ་ཐོག་བྱས་པ་ཡིན་ན་ཐུན་བཞི་ཆགས་ཀྱི་ཡོད་དེ་ཐུན་གཅིག་ཉིན་རེའི་ཁ་འདོན་ཁོངས་ཡ་འདུག་བྱས་ཨོ་དེ་འདྲའི་ཡང་དེ་འདྲའི་གསུང་མཁན་ཡོད་རེད། དེ་འདྲ་དེ་འདྲ་རེད། ལགས་སོ། རིན་པོ་ཆེ་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ངའི་ད་ལྟ་དྲི་བ་དེ། ཁ་སང་རིན་པོ་ཆེ་ནས་ད་ལྟ་གསུང་ཡ་དེ་ལ་འདི་ང་ཚོ་གདན་འོག་ལ་ཡ་ཨ་ནི་གཡུང་དྲུང་བྲིས་ན་འགྲིག་གཡུང་དྲུང་བྲིས་དགོས་མ་འདི་འགྲིག་མ་རེད་ཟེར། རྡོ་རྗེ་རྒྱ་གྲམ་ལ་ལྷ་ཡི་ཕྱག་མཚན་ཡིན་ཙང་དེ་བྲིས་ན་འགྲིག་མ་རེད། འདི་ངེས་ངེས་ཡོད་རེད་གསུངས་སོང་། དེ་ཡིན་ཙང་ང་རང་ཚོ་ད་ཕྱི་ལོགས་ཨ་ནི། དགོན་པ་ཕྱི་ལོགས་ད་ལྟ་འདི་མ་ལྷ་ཡི་ཕྱག་མཚན་འཁོར་ལོ་དང་དེ་ནས་པད་མ་ལ་སོགས་མང་པོ་བྱས་ནས་དེ་ཚོ་པ་གང་ཡོད་གང་ཡོད་བྱས་ནས་ང་ཚོ་གམ་པ་རྒྱབ་ཡོད་དེ་ཟེར་བ་ལ་དགོན་པ་ཕྱི་ལོགས་ཡོད་ང་ཚོ་ད་ཆོས་ར་མི་དེ་འདྲ་ལ་མ་མང་པོ་དེ་འདྲ་ཞིག་ང་ཚོ་བྲིས་སྲོལ་ཡོད་རེད། འོ་འདི་ཡིན་དུས་ཙམ་པ་ལ་དེ་ཚོ་གང་ཡང་མ་གང་ཡོད་ལ་ཡང་དེ་ངེས་པར་དུ་འབྱུང་བ་ཡོད་ན་མེད་ན་ཟེར་དེ་ཐུག་པ་ཅིག་ཞུ་ཡ་ཡིན། ཨ་ནི་གཉིས་པ་དེ་ལ་ང་ཚོ་ད་ལྟ་མཚང་ཐོ་བཀོད་ཡ་དེ་ལ་ཡ། ཨ་ནི་ང་ཚོ་ མཚམས་ཐོ་བཀོད་ཡ་དེ་ག་རེ་ཟེར་ན། ད་ལྟ་དམ་ཆོས་ཆོས་རྒྱལ་མཚམས་ཐོ་བཞག་ན་ཁ་ཤས་ཀྱིས་ཟེར་ན་འགྲིག་གི་མ་རེད་ཟེར། ང་རང་གི་སྙིང་ནས་ཀྱང་བརྗེད་མ་སོང་སྟེ་འགྲིག་གི་མ་རེད། ག་རེ་ཟེར་ན་མཚམས་ཐོ་བཀོད་པའི་དགོས་པ་དེ་ག་རེ་ཟེར་ན། ཨ་ནི་ཕྱིའི་བར་ཆད་ནང་མི་ཡོང་བ་དང་ནང་གི་ཨ་ནི་ཕྱིའི་དངོས་གྲུབ་ཕྱི་ལ་མ་གཏོང་བ་དེ་འདྲས་ཀྱི་ཨ་ནི་མཚམས་ཐོ་བཅད་ཡ་དེ་ལ་དམ་ཆོས་ཆོས་རྒྱལ་དེ་འཇིག་རྟེན་ལས་འདས་པའི་ལྷ་ཡིན་ཙང་ཐ་མལ་པ་གཅིག་གིས་དམ་ཆོས་ཆོས་རྒྱལ་ཨ་ནི་ད་སྒོ་སྲུང་རེད་འདུག་ཞེ་ས་མ་སོང་ན་སྒོ་སྲུང་གི་ཚུལ་དུ་བཞག་ན་འགྲིག་གི་མ་རེད་ཟེར་ནས་དེ་འདྲས་ཨ་ནི་བཀའ་གནང་མཁན་དེ་འདྲས་ཀྱི་འདུག་དེ་ག་རེ་ཡིན་ན་དོགས་པ་ཞིག་ཟ་གི་ཡོད། དེ་ག་རེ་ཡིན་ཅིག་གསུང་རོགས་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། ལ་རེད། དཀར་ཐིག་འཐེན་པའི་སྐབས་ཀྱི་ད་རི་མོ་འོ་དེ་ཚོའི་སྐོར་དེ་དོགས་གཅོད་ཅིག་ཡོང་གི་འདུག་བ། ད་དེ་འུ་ཐུག་པའི་ལན་ཅིག་མེད་འགྲོ། དར་དཔྱངས་ཡོད་པ་དང་དར་དཔྱངས་མེད་པའི་སྐད་ཆ་ཅིག་རེད། དེ་འདྲའི་བཀའ་མོལ་ཅིག་ཡོད་རེད། འོ་དར་དཔྱངས་མེད་མཁན་དེ་ལྷ་ཡི་མཚན་མ་ཆགས་ཀྱི་རེད། དར་དཔྱངས་བྱས་བཞག་དེ་ལྷ་ཡི་མཚན་མ་མ་རེད། དེ་འདྲའི་བྱས་བྱས་དགོངས་ཡོད་དགོས་མ་རེད་ཟེར་ལན་ཅིག་སྐྱོན་མཁན་ཅིག་འདུག་དེ་ལས་ཅིག་ད་བསམ་སྟངས་ཅིག་ཡོད་སྲིད་ཀྱི་རེད་ཟེར་འདུག་ཅིག་ཚིག་ཐག་གསར་པའི་སྲོལ་ཅིག་ད་དེ་ནས་ཉམས་ལེན་པ་ཅིག་རང་གི་ངོས་ནས་བྱས་པ་ཡིན་ན་དཔེ་ཆ་ཁོ་རའི་ནང་ལ་ཨོཾ་བཛྲ་བྷདྲ་ཨ་ཏ་མ་ཧཱུྃ་ཟེར་མཁན་ཅིག་སྔགས་ཅིག་ཡོད་རེད། བཛྲ་བྷདྲ་ཨ་ཏ་མ་ཧཱུྃ། རྡོ་རྗེ་ཤུགས་འབྱུང་གི་སྔགས་ཡིན་ན་ཅིག་རེད། ཨོ་ད་དེ། འདུལ་བའི་ཉམས་ལེན་བྱེད། འདུལ་བ་ལྟར་དུ་བྱས་པ་ཡིན་ན་སྐར་མ་རབ་རིབ་མར་མེ་དང་སྒྱུ་མ་ཟིལ་པ་ཆུ་བུར་དང་རྨི་ལམ་གློག་དང་འདྲ་འདུག་འདུས་བྱས་ཆོས་རྣམས་དེ་ལྟར་བལྟ་ཟེར་མི་རྟག་པ་དྲན་དགོས། མཆོད་རྟེན་གྱི་གྲིབ་མ་དང་ཨེ་ནས་ཅིག་བླ་མའི་སྐུ་ཡི་གྲིབ་མ་དང་ཨེ་ནས་ཅིག་ལྷ་ཡི་མཚན་མ་དང་དེ་འདྲ་དེ་འདྲ་ལས་མི་རྟག་པ་དེ་དྲན་དགོས། ད་དེ་ནས་སྔགས་ནང་དུ་བྱས་པ་ཡིན་ན་བྷདྲ་ཨ་ཏ་མ་ཧཱུྃ་ཞེས་པའི་སྔགས་དེ་ཡིས་ཨེ་ནས་རི་མོ་དེ་ཚང་མ་ལ་བར་སྣང་གི་དེ་ལ་ཡར་བལྟས་ནས་དེའི་འོག་ལ་འཛུལ་བའི་དམིགས་པ་བྱས་པ་ཡིན། མཆོད་རྟེན་གྱི་གྲིབ་མ་ཡིན་ན་གྲིབ་མ་དེ་ཡར་བཏེགས་ནས་དེའི་འོག་ལ་འཛུལ་བའི་དམིགས་པ་བྱས་པ་ཡིན། བླ་མའི་སྐུ་ཡི་གྲིབ་མ་ཅིག་ཡོད་པ་ཡིན་ན་དེའི་འོག་ལ་འཛུལ་བའི་དམིགས་པ་བྱས་པ་ཡིན། དེ་ཚོ་ད་ཅིག་ཁ་ཡོད་ལག་ཡོད་ཀྱི་ནམ་རྒྱུན་ལག་ལེན་ལ་ཡང་ཁ་ཚ་དགོས་གཏུགས་ལ་ཕན་བདེ་ཡིན་གྱི་ཚིག་ཅིག་ཡིན་པ་རེད། འོ་དེ་འདྲས་བྱས་ནས་དེ་སྔ་བཀའ་ཚིག་ཅིག་དེ་འདྲས་ཅིག་གི་ད་རི་མོ་ཅིག་ཡོད་པ་ཡིན་ན་དེའི་ནང་ལ་གང་ཕེབས་པ་བྱུང་ན་དེ་འདྲའི་དགོངས་པ་བཞེས། མདོ་ལུགས་ལྟར་དུ་བྱས་པའི་དགོངས་པ་བཞེས་ཀྱི་ཡོད་ན་རེད། སྔགས་ལུགས་ལྟར་དུ་བྱས་པའི་དགོངས་པ་བཞེས་ཀྱི་ཡོད་ན་རེད། དེ་འདྲས་ཅིག་ཡིན་པ་རེད། ད་དེ་ནས་ཁོ་ཞིབ་ཚགས་པོ་ཅིག་གི་རི་མོ་བྲིས་པ་གི་ངོས་ནས་ཕར་ཅིག་ཞུས་པ་ཡིན་ན་ཡིན་གཅིག་མིན་གཅིག་དཔེར་ན་བཀྲ་ཤིས་རྟགས་བརྒྱད་དེ་མི་འཁྲུགས་པ་ལྷ་དགུ་གི་ད་ཆང་འདི་འདབ་མ་བརྒྱད་ཀྱི་མཚན་མ་དེ་ལ་བཀྲ་ཤིས་རྟགས་བརྒྱད་དེ་ཡིན་གྱི་འདུག་བ། དེ་ལྷ་ཡི་མཚན་མ་ཆགས་ཀྱི་འདུག་བ། དེ་འདྲ་ཡིན་དུས་ཨེ་ནས་དཀར་ཐིག་འཐེན་ཡག་གི་རི་མོ་དེའི་ནང་ལ་ཡང་བཀྲ་ཤིས་རྟགས་བརྒྱད་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་ན་མེད་ན། དེ་ལ་ཡང་ནོར་བུ་ཆ་བདུན་དང་དེ་འདྲའི་གི་རི་མོ་དཔེར་ན་བྲིས་གནང་བ་ཡིན་ན་མེ་ཏོག་པད་མ་དང་ནོར་བུ་ཆ་བདུན་ལ་སོགས་པ་བྲིས་གནང་བཞག་པ་ཡིན་ན། ལྷའི་མཚན་མའི་སྐྱོན་དེ་འཇུག་གི་མ་རེད། སྒོ་སྦས་ཀྱི་སྐྱོན་དེ་འཇུག་གི་མ་རེད། ཨོ་དེ་འདྲ་དེ་འདྲ་རེད། ད་ཅིག་དེ་འདྲའི་ལ་འཛེམ་ཟོན་གནང་མཁན་གྱི་དང་དོ་སྣང་གནང་མཁན་གྱི་ཡིན་ན་རི་མོ་ཚུན་ཆད་ལ་ཡང་རི་མོ་རྒྱབ་ཡ་ཨོ་དེ་འདྲ་དེ་འདྲ་ཡོད་ཡིན་པ་རེད། ད་དེ་བྱས། ད་དེ་ནས་དྲི་བ་དང་པོ་དེ་ལན་དེར་དེ་འདྲ་ཡིན་པར་ཆ་བཞག་ད་དེ་ནས་དྲི་བ་གཉིས་པ་དེ། ད་ལྟ་ང་རང་ཚོའི་གི་ཤེས་རིག་པར་ཁང་ནང་ནས་ཡིན་ན་མ་བློ་ཡོན་ཞུ་ཡ་དེ་འཇིགས་བྱེད་དཔའ་གཅིག་གི་བདག་བསྐྱེད་དང་འཇིགས་བྱེད་དཔའ་གཅིག་གི་གཉིས། དེ་ནས་བསྙེན་པའི་སྔོན་འགྲོའི་ཆོ་ག་ཨ་ནི་ཁྲི་རྒྱལ་མཚན་སེང་གེ་གི་ཨ་ནི་བཀའ་ཁྲིད་ཀྱི་ཁྲིད། ཨོ་དེ་གི་ཚང་མ་ལོ་ཡིན་ན་མ་བློ་ཡོན་ཞུ་ཡ་འདུག་བ། ཨོ་དེའི་ནང་གི་སྔོན་འགྲོའི་གཉིས་ཀྱི་ཆོ་ག་བསྙེན་པའི་ཆོ་ག་གི་སྔོན་འགྲོ་དེའི་ནང་ལ་དམ་ཆོས་ཆོས་རྒྱལ་མཚམས་ཐོ་ལ་ཡོད་བསྡད་པ་རང་རེད། རེད། ཨ་ནི་ང་རའི་གོ་ཚོད་ལ་ཡང་ད་ལྟ་དམ་ཅན་ཆོས་རྒྱལ་ཨ་ནི་འཇིགས་བྱེད་ཙམ་དུ་མ་ཟད་པའི་བདེ་མཆོག་ཡིན་ན་རེད། གསང་བ་འདུས་པ་ཡིན་ན་རེད། དེ་འདྲའི་སྐབས་ཀྱི་ཨ་ནི་མཚམས་ཐོ་ལ་ཡང་ཨ་ནི་དམ་ཅན་ཆོས་རྒྱལ་ཨ་ནི་མཚམས་ཐོ་བཀོད་ན་ཡག་པོ་ཡོད་རེད། འོ་དེ་འདྲས་གསུངས་བཞག་དེ་ཕལ་ཆེར་ཅིག་ཟར་མི་རེ་ཞིག་དྲན་བསྡད་མཁན་འདྲ་ཞིག་འདུག་ཁ་སང་དེ་བསྐྱེད་རིམ་ཁྲིད་ཀྱི་གསུང་བཤད་དེ་ནང་ལ་དེ་འདྲ་རེ་ཞིག་འདུག་བསམ་བྱུང་། འོ་དེ་འདྲའི་ཅིག་རེད། ད་ཁོང་འཇིག་རྟེན་ལས་འདས་པ་ཅིག་ད་དེ་གནད་འགག་ཡིན་གྱི་མ་རེད་བསམ་འདུག་ད་གང་ལྟར་མཚམས་ཐོ་དེ་ཕ་གིར་བཞག་པ་རེད་དེ། སྒོམ་པའི་སྐབས་ལ་ཡང་དེ་ནི་སོ་སོ་སྒོམ་པའི་དཀྱིལ་འཁོར་ག་བ་ག་བ་འདུག་དེ་ག་ས། རྡོ་རྗེ་ར་བ་མེ་རི་དང་བཅས་པ་ཟེར་མཁན་དེ་མཚམས་ཐོ་དེའི་ཕྱི་ལོགས་མ་རྡོ་རྗེ་ར་བ་མེ་རི་དེའི་ནང་ལོགས་མ་གཏོགས་དེའི་ཕྱི་ལོགས་འགྲོ་གི་མེད་པ་དེ་འདྲ་དེ་ཨ་ཡིན། དེ་བྱས་ན་དེ་བཞག་ཡ་ལ་ཆུང་ཐག་ཆོད་དགོས། འོ་དེ་འདྲ་ཆགས་ཡ་ཅིག་རེད་བ། ད་ཁོ་ག་རེ་ཟ། དགེ་ཡོལ་དང་སྒོ་ཡོལ་རླུང་གིས་བསྐྱོད་པ་ནང་བཞིན་ཡིན་གསུང་ཡ་ཅིག་ཡོང་གི་འདུག་བ། ཨ་ནི་སྐབས་རེ་ཕར་བྱས་འགྲོ་ཡ་འདུག་སྐབས་རེ་ཚུར་ཡོང་ཡ་འདུག་འོ་དེ་འདྲས་ཅིག་ཕར་བྱས་ཚུར་བྱས་དེ་འདྲས་བྱས་ནས་འོ་སོ་སོ་ཡང་རྒྱ་ཆེ་རུ་འགྲོ་མི་འདུག་ཐག་རིང་པོ་བར་དུ་ཕར་འགྲོ་བསྡད་ཡ་ཅིག་ཡང་མདུན་རུ་འགྲོ་མི་འདུག་སོ་སོ་ཁང་པ་འདིའི་ནང་ལ་ཡང་གཞལ་ཡས་ཁང་ཡོངས་རྫོགས་ལོ་སྲུང་འཁོར་དུ་བྱས་པ་ཡང་འཛུལ་ཐུབ་ཡ་འདུག་ ཨོ་དེ་འདྲ་དེ་འདྲ་ཡིན་དུས་ཨ་ནི་དམ་ཅན་ཆོས་རྒྱལ་དེ་ཅིག་རྦད་དེ་སྲུང་འཁོར་གྱི་ཕྱི་ལོགས་ཀྱི་རྦད་དེ་ཞེ་པོ་ཅིག་ཐག་རིང་ཅིག་ཡ་གཡོག་བཞག་པ་སོགས་དེ་འདྲའི་རང་འུ་ཐུག་དགོངས་པ་བཞེས་དགོས་པ་ཨེ་ཡོད་ས་མ་རེད། དེ་འདྲ་རེད་དྲན། ཡིན་ན་དེ་དྲི་བ་ཡག་པོ་འདུག་བ། ཡིན་ན་ཕལ་ཆེར་སྒོམ་ཆོག་གི་ཡོད་རེད་བསམ་འདུག་ཕྱག་དཔེ་ནང་ལ་ཡོད་རེད། ཁུངས་ལྡན་གྱི་བླ་མ་གོང་མའི་ཕྱག་དཔེ་ནང་ལ་ཡོད་རེད། ཨོ། སྐྱབས་རྗེ་མཁན་ཟུར་རིན་པོ་ཆེ་གུས་ཕྱག་གནང་རེད། བཀའ་འདྲི་ཞུ་ཡ་ལ། ད་ལྟ་བླ་མ་མཆེད་པ་དང་འབྲེལ་བའི་གནས་གསང་བ་འདུས་པ་དང་ད་ག་ནང་བཞིན་བདེ་མཆོག་གི་སྦྱིན་སྲེག་དེ་འདྲའི་ཆོ་ག་དེ་འདྲ་བགྱི་ཡ་དེ་སྤྱིར་བཏང་ནས་བླ་མ་མཆེད་པ་གསུང་རྟེན་རྗེ་སེམས་དཔའ་དང་འབྲེལ་བའི་ཆོ་ག་དེ་འདྲ་བགྱི་ཡོད་རོ། དེ་ཡིན་ད་བླ་མ་མཆེད་པ་དང་འབྲེལ་བའི་གསུང་རྟེན་རྗེ་སེམས་དཔའ་ཆོ་ག་མ་ཉམས་སུ་ལེན། དེ་བྱས་པ་ཡིན་ན་ཨ་ནི་གསུང་རྟེན་རྗེ་སེམས་ཡར་མར་འདྲ་ཉམས་སུ་ལེན་པ་དེ་འདྲ་འགྲོ་བའི་ཁུངས་ཟེར་ན་ཡང་ན་འགྲོ་གི་རེད་ན་དེ་ཐོག་མཁན་ཟུར་གྱིས་བཀའ་སློབ་གནང་འདི་ནོར་ནོར་ཞེས་ཐོས་སོང་། ལ་ལས་ཡི་དམ་གསང་བདེ་འཇིགས་གསུམ་ཡ་མ་བྲལ་ཞུ་ཡ་དེ་གཙོ་བོ་རྫོགས་རིམ་ལ་སྦྱར་གྱི་ཡོད་གསུངས་འདུག་བ། རྫོགས་རིམ་ལ་སྦྱར་གྱི་ཡོད། བསྐྱེད་རིམ་གྱི་ཁ་ཐུག་ལ་ཡང་གསང་བདེ་འཇིགས་གསུམ་ཡ་མ་བྲལ་དགུ་གཅིག་ཡོད། འདི་ད་ཁ་སང་དང་དེ་རིང་ཞུས་བཞག་པའི་དེ་རེད། འཇིགས་བྱེད་ལམ་གྱི་སྔོན་འགྲོའི་ཚུལ། གསང་འདུས་ལམ་གྱི་དངོས་གཞིའི་ཚུལ། བདེ་མཆོག་ལམ་གྱི་བོགས་འདོན་གྱི་ཚུལ། འོ་འདུག་བྱས་ཏེ་རེད་མ་གཏོགས་གཅིག་གིས་གསང་བ་འདུས་པའི་བདག་བསྐྱེད་གོ་ཆོད་ནས། འཇིགས་བྱེད་བདག་བསྐྱེད་གོ་ཆོད་ནས། བདེ་མཆོག་བདག་བསྐྱེད་གོ་ཆོད་ནས། འདི་འདྲ་ཅིག་གིས་ཨ་ནི་བདག་བསྐྱེད་སྟབས་བདེ་ཅིག་ཡ་མ་བྲལ་གྱི་བདག་བསྐྱེད་སྟབས་བདེ་ཅིག་ཡོད་རེད་ཟེར་དེ་ལ་རྩད་བཅད་མཁན་བྱུང་སོང་། དེ་འདྲ་ཅིག་ད་ལྟ་བར་རྩད་ཆོད་ཡ་མ་སོང་། མཇལ་ཡ་མ་སོང་། ད་ཁོ་གང་ཟག་གཅིག་གི་སྒེར་གཅིག་གི་ངོས་ནས་གསང་བདེ་འཇིགས་གསུམ་གྱི་བདག་བསྐྱེད་འདོན་མཁན་ལ་ཅིག་ཆ་བཞག་ན་ཞོགས་ཀས་དེ་ལ་འཇིགས་བྱེད་དེ་འདོན། སྔོན་འགྲོའི་ཚུལ། ཨ་ནི་དེའི་རྗེས་དེ་ལ་གསང་འདུས་དེ་འདོན། ཨ་ནི་དགོང་དག་དེ་ལ་ཡང་ཨ་ནི་བདེ་མཆོག་དེ་འདོན། འོ་འདུག་བྱས་ནས་ཨ་ནི་འཇིགས་བྱེད་ལམ་གྱི་སྔོན་འགྲོ། གསང་འདུས་ལམ་གྱི་དངོས་གཞི། བདེ་མཆོག་ལམ་གྱི་བོགས་འདོན་ཟེར་ནས་འོ་དེ་འདྲ་ཟེར་འགྲོ་ཡ་ཅིག་གི་སྒང་ལ་ཨ་ནི་ཁོ་ཡོད་བསྡད་ཅིག་འོ་ཅིག་བྱས། ད་མདུན་བསྐྱེད་ལྟ་བུ་ད་ལྟ་བཀའ་གནང་ཡ་ད་ག་རང་རེད། ད་མི་བླ་མ་མཆོད་པ་ལྟ་རྐྱང་བཏང་ན་མི་འདུག་བ་མ་གཏོགས་ཅིག་གིས་བླ་མ་མཆོད་པ་ཡ་ཏོག་ཙམ་ཡར་མར་ཁ་སྐོང་ཡོང་དུས་རང་ཉིད་ཀྱི་ཅིག་དཔལ་རྡོ་རྗེ་འཇིགས་བྱེད་ཞལ་གཅིག་ཕྱག་གཉིས་གྲི་གུག་དང་ཐོད་པ་དེ་གུ་རུ་ཤིང་པ་བསྐྱུར་བྱས་བྱས་རྗེས་ཨ་ནི་ནང་མཆོད་བྱིན་རླབས་དང་མཆོད་པ་བྱིན་རླབས་དེ་འཇིགས་བྱེད་ལྟར་དུ་བྱས་ནས་ཨ་ནི་བྱས་དེ་ད་སྔོན་འགྲོ་ཆགས་སོང་། ད་དེ་ནས་མི་དངོས་གཞི་དཔེར་ན་བླ་མ་མཆོད་པ་ཚོགས་ཞིང་བདེ་སྟོང་དབྱེར་མེད་ལྷ་ལ་ཡིན་པའི་སྐབས་ལ་ཕུང་པོ་རྣམ་དག་བདེ་གཤེགས་ལྔ། ཁམས་བཞི་ཡུམ་བཞི་སྐྱེ་མཆེད་རྩ་རྒྱུད་ཚིགས་རྣམས་བྱང་ཆུབ་སེམས་དཔའ་མངོན་གསལ་ཏེ་གསང་བ་འདུས་པའི་ལུས་དཀྱིལ་གྱི་ལྷ་32ཀྱི་འགྲོ་སྟངས་དེ་ག་རང་རེད་བ། འོ་དེ་གསང་བ་འདུས་པའི་རྒྱུད་ཁྱོན་མེད་པ་ཡིན་ན་ཨ་ནི་དེའི་བླ་མ་མཆོད་པའི་དེའི་སྒོམ་སྟངས་དེ་ཨ་ནི་ཟ་རིམ་རིལ་ཅིག་མ་གཏོགས་ཨ་ནི་ཏག་ཏག་ཅིག་ཡོང་གི་མ་རེད་བ། འོ་ཨ་ནི་ཆོས་དབྱིངས་རྡོ་རྗེ་མ་ཡོད་རེད་པས་ཡོད་མ་རེད་པས། འོ་ད་དེ་ཚོ་ག་ལ་སྐད་ཆ་གླེང་གི་རེད་བ། འོ་འདུག་བྱས་ནས་ད། གསང་འདུས་ལ་དངོས་གཞི་ཚོགས་ཞིང་གི་ཡིན་ན་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་གི་ཐུགས་ཀ་ལ་ཡ་ལུས་དཀྱིལ་གྱི་ལྷ་བཀོད་སྟངས་དེ་གསང་བ་འདུས་པ་ནང་བཞིན་གྱི་བཀོད་རྗེས་འོ་འདུག་སེ་ཡིན་པ་བྱས། ད་དེ་ནས་མཆོད་པ་དེ་སྐྱབས་མགོན་རྗེ་བཙུན་བླ་མ་འཁོར་བཅས་ལ་ཟེར་ད་དེ་ནས་མར་བྱས་ཏེ་རིག་མ་16དང་དེ་ཚོ་དེ་ཡོང་གི་མི་འདུག་སྟེ་ཨ་ནི་དེ་ཅིག་ད། ལམ་གྱི་བོགས་འདོན་བདེ་མཆོག་གི་ཨ་ནི་དེ་ནས་ད་ལྟ་འདི་ཡིད་འོང་ལང་ཚོ་དཔལ་ལྡན་60ཞེས་དེ་ནས་བ་ཨ་ནི་བདེ་མཆོག་དེ་ནས་མན་ངག་གི་ཡར་རྒྱས་བཏབ། འདུག་བྱས་ནས་གསང་བ་དང་འབྲེལ་བའི་མཆོད་པ། གསང་བ་བཤད་པ་དང་འབྲེལ་བའི་མཆོད་པ། དེ་ཁོ་ན་ཉིད་ཚིག་དབང་དང་འབྲེལ་བའི་མཆོད་པ། འོ་དེ་ཚོ་དེ་ནས་བོགས་འདོན་དེ་ནས་ཡར་འགྲོ་བསྡད་ཅིག་ཡིན་འདྲ་བསམ་པ་རེད། འོ་འདུག་བྱས་ནས་བླ་མ་མཆོད་པའི་སྐབས་ལ་མཆོད་པ་གཅིག་རེད་དེ་དེ་ལ་ཡང་འཇིགས་བྱེད་ལམ་གྱི་སྔོན་འགྲོ། གསང་འདུས་ལམ་གྱི་དངོས་གཞི། བདེ་མཆོག་ལམ་གྱི་བོགས་འདོན་ཟེར་ནས་འགྲོ་ལུགས་འགྲོ་སྟངས་དེ་འདྲས་བྱས་ནས་ཡོད་བསྡད་པ་བྱས། ཡང་མི་ཁོ་རང་ཟུར་དུ་བྱས་ནས་བདེ་མཆོག་དང་འབྲེལ་བའི་བླ་མ་མཆོད་པ། འཇིགས་བྱེད་དང་འབྲེལ་བའི་བླ་མ་མཆོད་པ་ཟེར་དེ་ཡོད་བསྡད་པ་ཅིག་ཡོད་པ་བྱས། ད་དེ་འདྲས་མ་ཡིན་པ་སྤྱི་བཏང་གི་ཨ་ནི་འགྲོ་སྟངས་ཅིག་གི་ཐོག་ནས་ཕྱིན་ན་འོ་དེ་འདྲས་ཅིག་ཡིན།